སྤྱིར་བཏང་གི་བོད་མི་མང་པོ་ཅིག་ཨ་མི་རི་ཀ་ཡོང་ཡག་དེ་དང་པོའི་འཆར་གཞི་དེ་ཆོས་རིག་སྲུང་སྐྱོབ་བྱ་ཆེད་དུ་ཡོང་ཡོད་དམ་མེད་དེ་ཐེ་ཚོམ་རེད་ད། ཁ་ཤས་ཅིག་སོ་སོའི་འཚོ་བའི་གནས་སྟངས་དང་ད་ནང་བཞིན་དེ་འདྲ་ཅིག་གི་ཐོག་ནས་ཕལ་ཆེར་ཏེ་དམིགས་ཡུལ་རེ་བ་དེ། གནས་སྐབས་ཀྱི་དམིགས་ཡུལ་ཙམ་དང་ཡང་ན། ད་ནང་བཞིན་གྱི་སོ་སོ་སྒེར་གྱི་གནས་སྟངས་གནས་ཚུལ་ཅིག་གི་ཐོག་ནས་ཕལ་ཆེར་ཨ་མི་རི་ཀ་སླེབས་ཡོད་ཀྱི་རེད། ད་ཡིན་པ་ཡིན་ན་ཡང་ད་ད་ཆ་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་མི་གི་ད་སྤྱི་ཚོགས་ཆེན་པོ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་ན་བོད་མིའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡང་བོད་མིའི་ཆོས་དང་རིག་གཞུང་དང་ཨ་ནི་བོད་མིའི་གི་ད་སྲོལ་རྒྱུན་གོམས་སྲོལ་ཟེར་ཡག་དེ་ཚོ་རང་བཞིན་གྱིས་ལྷན་སྐྱེས་སུ་གྲུབ་པའི་གྲུབ་ཆ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། དེ་ང་ཚོའི་གི་ད་འཛིན་སྐྱོང་ག་འདྲས་བྱེད་དགོས་རེད་ཟེར་དེ། དངོས་གནས་ང་ཚོ་འདོར་དུ་མེད་པའི་གི་ད་འདོར་ཐབས་མེད་པའི་དྲི་བ་རུ་ཅིག་དང་འདོར་ཐབས་མེད་པའི་ལས་འགན་རུ་ཅིག་གཡོལ་ཐབས་མེད་པའི་ལས་འགན་རུ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མས་ཅིག་ལྷག་པར་དུ་ང་ཚོ་ཅིག་ཨ་མི་རི་ཀ་ལ་འཚར་ལོངས་བྱུང་བཞིན་པའི་གི་བོད་རིགས་ལོ་ཆུང་དེ་ཚོ་ལ་ཡང་བོད་པའི་སྐད་ཡིག་སློབ་སྦྱོང་བྱ་དང་བོད་པའི་གི་ཆོས་རིག་གི་བག་ཆགས་བཟང་པོ་ཅིག་ཡོང་ཡག་གི་ཆེད་དུ་ང་ཚོས་ཐབས་ལམ་ག་འདྲ་ཡོད་པ། འབད་རྩོལ་ག་འདྲ་ཅིག་བྱེད་དགོས་ཡོད་པ། རོགས་རམ་ག་འདྲ་བྱེད་དགོས་ཡོད་པ། ད་དེ་ཚོ་ཚང་མ་ལ་ང་ཚོས་ཅིག་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་བྱུང་། ཕྱི་རྒྱལ་ལ་ཡ་ལ་འཚར་ལོངས་ག་རེ་ཞུ་བ་ད་ཅིག་འཚར་ལོངས་བྱེད་པའི་དུས། ད་བོད་ཀྱི་ད་ལོ་ཆུང་བྱིས་པ་ཙམ་ལ་ད་བྱིས་པ་དང་ན་གཞོན་དེ་འདྲས་རྒྱ་གར་ལ་ཡ་ཐེངས་ཁ་ཤས་སླེབས་སོང་། བསམ་ས་TCVལ་ཡ་བོད་སྐད་སྦྱང་ག་ཡོང་མཁན་དེ་འདྲའི་གུ་རུབ་ཆེན་པོ་དེ་འདྲའི་བསམ་པར་ད་ཚོགས་པ་ཆེན་པོ་དེ་འདྲའི་སླེབས་སོང་། འདི་ཚོགས་པ་དེ་སླེབས་དུས་ཙང་ནས་ད་ཁོ་ཚོས་གཟུགས་པོ་ལ་ད་བོད་པའི་ཕྱུ་པ་དང་བོད་པའི་དུག་ལོག་རེ་ཞིག་གྱོན་ཡོད་རེད། རྣམ་འགྱུར་དེ་ད་བོད་པའི་རྣམ་འགྱུར་ཙང་ནས། ད་ཅིག་བོད་པའི་རྣམ་འགྱུར་ཟེར་ཡ་དེ་ཁ་ནས་བཤད་དུས་རྣམ་འགྱུར་འདི་འདྲས་ཡོད་རེད་ཅེས་བཤད་ཐུབ་མི་འདུག་བ། ཡིན་ནའི་ད་མིག་གིས་ལྟ་དུས་ཅིག་མཐོང་ཡ་འདུག་བ། བོད་པའི་ཅིག་ཁོ་བོད་པ་ཡིན་ས་རེད་བསམ་ས་རུ་ཅིག་ཡོད་རེད་ད། ད་བོད་པའི་རྣམ་འགྱུར་དེ་བཞག་མེད་དེ་བས་སོར་ཅིག་ཨ་མི་རི་ཀའི་གི་སྤུ་དེ་འདྲས་དང་ཨ་ནི་ཅིག་ཇ་པ་ནིས་དེ་འདྲས་དང་ཅིག་དེ་མི་རྒོད་ཅིག་ལ་ཡ་བོད་པའི་དུག་ལོག་ཡོང་བཞག་པའི་སོར་ཅིག་བསམ་ས་དེ་འདྲས་ཅིག་གོ་རི་ལ་གོ་རི་ལ་ཟེར་མ་རེད། དེ་འདྲས་ཅིག་ད་དེ་འདྲས་ཟེར་ན་འགྲིག་གི་མ་རེད་པ་ད། ད་དེ་རྩེད་མོ་རྩེ་ཡ་འདྲ་དང་། ད་ཡིན་པས་ནས་དེ་འདྲས་ཀྱི་ཚོར་སྣང་བྱུང་སོང་། ད་ཅིག་མ་བདེ་དེར་དེ་བོད་པའི་དུག་ལོག་དེ་ཅིག་བོད་པའི་གི་ག་རེ་ཞུ་རེད། ཉམས་འགྱུར་འགྲོ་རྣམ་འགྱུར་ཞེ་དྲག་མེད་དེ་ངས་མི་ཅིག་སྒང་ལ་ཡ་གཡོག་ཞིག་ཅིག་མ་བདེ་དེར་ཞིག་ད་དེ་ད་ག་ཅིག་ཕྱིའི་རྣམ་འགྱུར་ཙམ་རེད། དེ་གལ་ཆེན་པོ་ཟེར་གྱི་མ་རེད། ད་དེ་ནས་ཁོ་ཚོའི་གི་བོད་སྐད་དེ་ཡག་པོ་ཞིག་བཤད་ཤེས་མི་འདུག་ང་ལ་ཡང་དྲི་བ་ལན་དུས་ཙང་མང་ཆེ་དབྱིན་ཇིའི་སྐད་ཐོག་ལ་ཡང་དྲི་བ་ལན་འདུག་ད་དེ་གཅིག་བྱས་ན་དེ་ད་དབྱིན་ཇིའི་སྐད་དུ་མ་དབྱིན་ཇིའི་སྐད་ཨན་ཌར་སི་ཊེན་ཌི་བྱེད་ཐུབ་པ་རེད་བསམ་པ། ད་དེ་ང་ཚོས་གཅིག་བྱས་ན་ང་ཚོས་ག་རེ་ཞུ་ད་ཁག་མི་འདུག་བསམ་བསམ་རུ་ཅིག་བསམ་བློ་བཏང་ཐུབ་པ་རེད། ད་དེ་ནས་བོད་པའི་གི་ལོ་རྒྱུས་དང་བོད་པའི་གི་རིག་གཞུང་སྐོར་སྐད་ཆ་བཤད་ཡོང་དུས་ཙང་ཁོ་ཚོས་ཞེ་དྲག་རང་མགོ་ཚོས་ད། ཅིག་བོད་ཀྱི་རྒྱལ་ས་ག་པར་ཡོད་རེད་ཟེར་མཁན་བཟོ་འདྲ་ཅིག་ད་ཅིག་ད་དེ་ཡང་དེ་ཁྱད་མཚར་པོ་ཞིག་འདུག་བྱས་ཙང་དེ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་དེ་ཨ་ནི་ཕྱུག་པོ་ག་འདྲ་ཞིག་ཡིན་མིན། བོད་ཀྱི་རིག་གཞུང་གཏིང་ཟབ་པོ་ག་འདྲ་ཞིག་ཡིན་མིན་དེ་ཏོག་ཙམ་གོ་བ་རུ་ཏོག་ཙམ་ཡོང་དགོས། གོ་རྟོགས་རུ་ཏོག་ཙམ་ཡོང་དགོས་རུ། ད་དེ་ཞེ་དྲག་མ་བྱུང་བསྡད་པའི་བཟོ་ཅིག་བྱས་ཙང་འདི་ང་དེ་ཏོག་ཙམ་སེམས་ཁྲལ་རུ་བྱུང་སོང་། འདི་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དེ་ཚོ་ཚང་མ་ལོ་ང་ཚོ་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་དང་། དོ་སྣང་བྱས་པ་ཙམ་དུ་མ་ཟད་པའི་དེ་ཐབས་ལམ་ག་འདྲ་ཅིག་ཡོད་པ་དང་། ཨ་ནི་ལག་ལེན་བསྟར་ཕྱོགས་ག་འདྲ་ཅིག་ཡོད་མེད་ཟེར་ཡ་དེ་ཐོག་ལ་ཡིན་པ་ཡིན་ན་ང་ཚོའི་གི་རྒྱུན་ལྡན་ནས་དངོས་གནས་དྲང་གནས་ད་ག་ཚོད་རེད། ལྷོད་ཡངས་མ་ཤོར་བ་བྱེད་དགོས་ཡ་ཅིག་དང་འབད་རྩོལ་ནན་ཏན་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་དེ་འདྲ་དྲན་པ་རེད།